ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ད་རིང་གཟའ་པ་སངས་ཆུ་ཚོད་9་པ་ལ་ང་ཚོས་ཀྱི་བོད་ཀྱི་ཨ་ནི་བཟའ་ཚང་གི་ལྟད་མོ། A Tibetan Couple Show གི་ལེ་ཚན་བརྒྱད་པ་དེ་ཆགས་འགྲོ་གི་ཡོད། སོང་ཙང་རྣམ་པ་ཚོ་ད་ལྟ་བར་དུ་ཨ་ནི་ང་ལ་འདུག་སེ་རྒྱབ་སྐྱོར་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཡང་ཁ་སང་རྣམ་པ་ཚོ་གིས་ང་ཚོ་གི་ལེ་ཚན་དང་པོ་ནས་བྱས་ནས་བདུན་པ་བར་དུ་གཟིགས་མེད་པ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་ངེད་ཀྱི་ཚོགས་པ་ནང་ལ་ཕྱིན་ཨ་ནི་པླེ་ལིསི་ཊི་ལོགས་ཀ་ཅིག་ཡོད་རེད། ཨ་ནི་Tibetan Couple Show གི་སི་ཛན་1་གི་ཨ་ནི་ད་ལྟ་བར་དུ་ལེ་ཚན་གཅིག་གི་དང་པོ་ནས་བྱས་བདུན་པ་བར་དུ་ཆ་ཚང་ཅིག་ཡོད་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ལབ་ཡིན་རོ། ད་ངས་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་ཨ་ནི་ད་རིང་གི་ཨ་ནི་ང་ཚོའི་གི་ཨ་ནི་མགྲོན་པོ་འདི་ཁ་ཐུག་ཏུ་སྐད་བཏང་ཡ་ཡིན། ལགས་སོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། འདི་སྔོན་ནས་ངེད་ཀྱིས་ངོ་སྤྲོད་ཞུ་བ་ནང་བཞིན་གྱི་ད་རིང་གི་ང་ཚོའི་གི་ད་Tibetan Couple Show གི་ལེ་ཚན་བརྒྱད་པ་འདི་གི་ནང་ལོགས་ལ་ཨ་ནི་ང་ཚོའི་མཉམ་དུ་ལ་ད་ཕལ་ཆེར་མང་ཆེ་གིས་ཧ་གོ་གི་རེད། ད་Tibetan Family in Belgium ལབ་ནས་ཡོངས་གྲགས་ལ་དེ་འདྲའི་འདྲ་བོ་ཞིག་རེད། ཡིན་ནའི་ལས་རྣམ་པ་ཚོ་གཉིས་ཀྱིས་དང་པོ་ང་ཚོ་ལེ་ཚན་གྱི་འགོ་ནམ་རྒྱུན་གྱི་ནང་བཞིན་གྱི་རྣམ་པ་ཚོ་གཉིས་ཀྱི་ངོ་སྤྲོད་མདོར་བསྡུས་ཅིག་བྱེད་རོགས་བྱེད་ཀྱི། མིང་ག་རེ་ཡིན་པ། ད་ལྟའི་ཆ་ལ་ད་ས་ཆ་ག་བ་ཡོད་པ་དེ་ད་ཕལ་ཆེར་ཧ་གོ། ད་སྦེལ་ཇམ་ཡུ་ཊུབ་ཁོ་རང་ཚོའི་ད་ལྟ་ཡུ་ཊུབ་ཆེ་ནལ་ཡོད་རེད། ད་ག་རང་མིང་ཁོ་ར་Tibetan Family in Belgium རེད། ད་ས་ཆ་ད་སྦེལ་ཇམ་རེད་ཤག་ཡིན་ནའི་རྣམ་པ་ཚོ་གཉིས་མིང་ག་རེ་ཡིན་པ་ཅིག་ཡོད་རེད་བ། ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཀྱི། ཨ་ནི་ངའི་མིང་ཚེ་བརྟན་རྡོ་རྗེ་ཡིན་རེད་བ། ཨ་ནི་ད་ད་ལྟ་ད་ཆེ་ནལ་ནས་ཧ་གོ་དང་ད་ང་སྦེལ་ཇམ་ནས་ཡིན་པ། སྦེལ་ཇམ་ལ་བསྡད་ཀྱི་ཡོད། ཡང་གཞིས་ཆགས་མོན་གྷོ་ནས་ཡིན། ཨ་ནི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཤེས་རབ་ཆོས་སྒྲོན་ཡིན་ར། ང་སྐྱེས་ས་བོད་བྱས་ལྷ་ས་ངོ་ཇོ་ནས་ཡིན། ཨ་ནི་ཆུང་ཆུང་ནས་རྒྱ་གར་སླེབས། ཨ་ནི་རྒྱ་གར་ལ་སློབ་སྦྱོང་བྱས་ཕྱིན་ད་ད་ལྟ་སྦེལ་ཇམ་ལ་ཡོད། ལགས་སོ་ལགས་སོ་ལགས་སོ། ལགས་སོ། ཨ་ནི་ད་རྣམ་པ་ཚོ་ནམ་རྒྱུན་ང་ཚོ་གི་སྤྱིར་བཏང་ད་དེ་འདྲ་རེད་ཤག་རོ། ང་ཚོ་གི་ཡུ་ཊུབ་ཆེ་ནལ་འདི་ག་ལ་མིང་འབོད་ཡ་ཅིག་འདུག་ཨ། དཔེར་ན་ཆ་བཞག་ན་ང་འདྲ་བོ་ཆ་བཞག་ན་ངའི་མིང་རྒྱལ་མཚན་རེད། ཡིན་ནའི་མི་དེ་ཚོ་གིས་ངའི་ཆེ་ནལ་མིང་རྒྱལ་པོ་པྲོ་ཌག་ཤན་རོ། རྒྱལ་པོ་རྒྱལ་པོ་ལབ་བསྡད་ཀྱི་འདུག་ཨ། ད་ད་ལན་འདི་གི་ནང་ལོགས་ལ་སྤྱིར་བཏང་ད་ཁོང་ཚོ་གིས་ཁོ་རང་ཚོ་ཆེ་ནལ་ནང་ལ་གསལ་པོ་ལབ་ཡོད་རེད་དེ། ཡིན་ནའི་ལས་ཡང་རིགས་གཅིག་ད་ལྟ་གསར་པ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་མིང་ག་རེ་ཡིན་པ་ཅིག་ཨ་ནི་འདུག་སེ་ནི་མགོ་ཚོས་ཡོད་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་ད་ངེད་ཀྱི་འདུག་སེ་ནི་མ་ང་ཚོའི་གི་ལེ་ཚན་གཞི་བཟུང་གི་ཨ་ནི་དྲི་བ་ཅིག་འགོ་བཙུགས་ཡ་ཡིན་རོ། ད་དྲི་བ་འདི་དང་པོ་འདི་སྤྱིར་བཏང་འདྲ་བོ་ཆགས་ཀྱི་འདུག་ར། མང་ཆེ་ལ་ཨ་ནི་ཁྱོད་རང་ཚོ་གཉིས་ཀྱི་ད་ཅིག་གི་ཀ་པལ་གྱི་ད་ཅིག་གི་དུས་ཚོད་འདི་ལ་ཁྱོད་རང་ཚོ་གཉིས་དང་པོ་ག་འདྲས་བྱས་ནས་ཐུག་ཡོད་པ་བརྗོད་རོ། འོ་འདི་ངོ་སྤྲོད་ཅིག་བྱེད་ཀྱི། ག་འདྲས་ཐུག་ཡོད་རོ། ད་ཅིག་ཁ་ཤས་ད་ང་ཚོ་གི་ཅིག་འདྲ་མི་འདྲ་ད་སོ་སོ་སོ་སྒྲུང་མང་པོ་ཡོད་རོ། རྣམ་པ་ཚོ་གཉིས་ག་འདྲས་ཐུག་སོང་། ཨ་ནི་ངོ་སྤྲོད་ཅིག་བྱེད་ཀྱི། ད་ང་རང་གཉིས་ཐུག་སྟངས་དེ་ད་རྦད་ཁོ་རང་ཡང་རྦད་གཞན་དང་མ་འདྲ་ཞིག་རེད་ར། ང་རང་གཉིས་བའི་ཅན་སི་ཐུག་རྒྱུ་རེད་ད། འདི་ག་ལབ་པ་རེད། ཨི་མེལ་ནོར་ནས་འགྲོ་རྒྱུ་རེད། མོ་རྩ་ལ་ངའི་ག་ཅིག་ཨི་མེལ་ར་ནོར་ནས་ཨ་ནི་ཤེས་རབ་རྩ་ལ་འགྲོ་རྒྱུ་རེད། འདུག་སེ་བྱས་ནས་ཨ་ནི་ང་རང་གཉིས་ངོ་ཤེས་པ་ཆགས་རྒྱུ་རེད། ངས་ཕ་ངེད་ཀྱི་ཨི་མེལ་བཏང་དུས་ག་ལ་ད་ངེད་ཀྱི་ཡང་ཤེས་རབ་13་ལ་བཏང་རེད་ར། ཨ་ནི་ ངེད་ཀྱི་ཨི་མེལ་ཨའི་ཌི་དེ་ ཤེས་རབ་12་རེད། ཨ་ནི་ད་ངེད་ཀྱི་ནོར་ནི་12་ལ་བྲིས་ཟེར་ར། ཨ་ནི་འདི་ཤེས་རབ་ལ་འགྲོ། ཨ་ནི་ཤེས་རབ་ཀྱིས་ཡང་ང་ལ་ཅིག་ག་ལབ་པ་རེད་ད། ཅིག་རེད་བསམ། མོ་རང་གི་གྲོགས་མོ་ཅིག་ཕི་རེན་ཌི་ཅིག་རེད་བསམ་ནས་ཨ་ནི་ཚུར་ཡང་མེལ་བཏང་ཡས་འཇོག་ཨ་ནི་ག་འདྲས་ཨ་ནི་འདྲས་བྱས་ནས་ར། ཨ་ནི་ང་རང་གཉིས་འབྲེལ་བ་ཆགས་བྱས་ཨ་ནི་འདུག་སེ་ད་མཉམ་དུ་ཆགས་རེད་ལབ་ཡས་རེད་རེད། ད་ལྟ་བར་དུ་ལོ་ག་ཚོད་ཕྱིན་གྱི་ཡོད་ན། ད་རྣམ་པ་ཚོ་གཉིས་མཉམ་དུ་བསྡད་ནས། ད་མཉམ་དུ་བསྡད་ད་ང་ཚོ་2008། 2008། 2008་ནས་ང་ཚོ་གཉིས་མཉམ་དུ་བསྡད། 2008་ནས་ཕྱིན་ད་ད་ལྟ་21་ལ་དེ་ག་ད་ག་ཚོད་ཆགས། ད་གྲངས་ཀ་རྩི་གི་མེད་ལབ་ཡས་འཇོག 16། ལོ་17་འགྲོ་གི་རེད། 17་རེད། 17་མ་རེད། 10། 18་ལ་ མ་མ་12། 13། ལོ་13་འགྲོ་འདུག་ལོ་13་འགྲོ་རེད། མ་མ། ད་ཡང་ཁྱེད་རང་ཚོ་གཉིས་ཀྱི་སྒྲུང་འདི་ཡང་དཔེ་སྙིང་རྗེ་མོ་འདུག་ད། ཏོག་ཙམ་ག་ལབ་དགོས་རེད། མ་འདྲ་བ་འདྲ་བོ་ཞིག་འདུག་ང་ཚོ་ནམ་རྒྱུན་དུ་ཅིག་གི་ཨི་མེལ་ནོར་སྐྱོན་མི་གཞན་པ་ཅིག་སླེབས་ཏེ། ད་ཁྱོད་རང་ཚོ་གཉིས་ཀྱིས་ཡང་ཅིག་མི་སོ་སོ་སོ་རང་བཞིན་གྱི་ལས་ལ་ནི་མི་འདུག་རང་བཞིན་གྱི་ཅིག་ཐུག་ཡ་ཡོད་རྒྱུ་ཅིག་བཟོས་ཡོད་ཀྱི་རེད་བ། ནོར་འཁྲུལ་འདི་ཤོར་ནས་རྣམ་པ་ཚོ་གཉིས་ཐུག་རེད་བ། ཡང་འདི་ཡང་སྙིང་རྗེ་མོ་འདུག་ད་ཡང་ཏོག་ཙམ་སྒྲུང་ལབ་ཀྱི་ཡོད། ད་ནོར་འཁྲུལ་ཡག་པོ་ཅིག་བྱུང་ཤག་ལབ་ཡ་ཅིག་ མི་ཚེ་བོ་ལ་ནོར་འཁྲུལ་མང་པོ་བྱུང་གི་འདུག་ཟེར་ནས་འདི་ནོར་འཁྲུལ་འདི་ཡག་ཤོས་བྱུང་ཞེས་ལབ་ཤག་ལགས་སོ་ལགས་སོ། ད་འདི་ཡང་དཔེ་ཡང་སྙིང་རྗེ་མོ་འདུག་རོ། རྣམ་པ་ཚོ་ཐུགས་དང་བྱོས་རོ། ལགས་སོ། འདི་གི་རྗེས་ལ་དྲི་བ་ད། རྣམ་པ་ཚོ་གཉིས་ལ་ད་ལྟ་བུ་བུ་མོ་ཡོད་རོ། རེད་རེད། ད་ངེད་ཀྱི་དྲི་བ་གཅིག་འདི་ཡིན་རོ། ད་འདི་ཡང་ཏིས་ཅིག་གི་དྲི་བ་གཅིག་གི་གསར་བ་ཡི་ཆགས་ཀྱི་འདུག་ཡང་ཏིས་གནད་འགག་ཡི་འདུག་རོ། ད་ང་ཚོ་རི་ལེ་ཤན་ཤིབ་ནང་ལོགས་ལ། ཨ་ནི་ཁྱོད་རང་ཚོ་གཉིས་ཀྱིས་ད་ཉམས་མྱོང་བཤད་ནས་འགྲིག་ས་རོ། ཨ་ནི་སྤུ་གུ་མེད་པའི་སྐབས་སུ་དང་སྤུ་གུ་ཡོད་པའི་སྐབས་སུ་རྣམ་པ་ཚོ་གཉིས་ཀྱིས་ད་ཅིག་གི་རི་ལེ་ཤན་ཤིབ་ལ་ནས་མི་འདུག་ཨ་ནི་ཅིག་དགའ་བོ་གི་ཅིག་གནས་སྟངས་བརྗོད་རོ། འདི་ལ་ཁྱད་པར་འདྲ་བོ་འདི་འདྲ་དམིགས་བསལ་གྱི་མཐོང་ཡོད་ན། ཁྱད་པར་འདུག་ཁྱད་པར་དཔེ་མང་པོ་འདུག་ཁྱད་པར་མང་དྲགས་ཡ་འདུག་ལབ་ཡ་བྱ། འདི་སྔོན་ལ་ང་ཚོ་གཉིས་སིང་གལ་ཡིན་དུས་སྒང་ལ་ད་ང་རང་གཉིས་བར་དུ་ལ་ཡང་རྩེད་ཆས་ཤོར་གི་མེད་ལབ་ཡ་བྱ། ད་ད་ལྟ་ཡང་ང་ཚོ་སྤུ་གུ་དོན་དག་ལ་ཡང་མཚམས་མཚམས་རྩེད་མང་པོ་རེ་ཤོར་གི་འདུག་སྔོན་མ་ངའི་ཕ་མ་ཡིས་ལབ་མྱོང་ར། ང་ལ་ངའི་ཨ་མ་ཡིས་ཁྱེད་རང་ཡག་པོ་བྱེད་མ་ཤེས། ཁྱེད་རང་དོན་དག་ལ་ང་དེ་ཁྱེད་རང་ལ་རྒྱབ་སྐྱོར་བྱེད་དགོས་ཐུག་འདུག་ད་ལབ་ཡ་བྱ། པཱ་ལགས་མཉམ་དུ་ལ་ཅིག་སྐད་ཆ་བཤད་དགོས་ཐུག་འདུག་པཱ་ལགས་ཀྱིས་བཀའ་ཡིག་བཏང་དུས་སྒང་ལ་ཨ་ནི་ཨ་མ་གིས་མ་དགའ་བྱས། ཨ་མ་ལགས་ཀྱིས་མ་དགའ་བྱས། ཨ་ནི་པཱ་ལགས་ལ་ལབ་ཡ་བྱ། འོ་དེ་འདྲ་འདྲ་བོ་ད་ད་ལྟ་ང་རང་གཉིས་ཀ་ཅིག་སི་ཅུ་ཨེ་ཤན་རེད་ཤག་སྤུ་གུ་གིས་ཅིག་ག་ལབ་དགོས་རེད། ཅིག་སྤྱོད་པ་ངན་པོ་བྱེད་བྱས་ཨ་ནི་ཡི་གེ་མ་སྦྱང་བྱེད་དུས་སྒང་ངེད་ཀྱིས་སྐད་རྒྱག་དུས་སྒང་ཡང་ཨ་མ་ལགས་ལབ་ཡ་བྱ། མོ་རང་ཤེས་རབ་ཀྱིས་ལབ་ཡ་བྱ། ད་སྤུ་གུ་ལ་སྐད་མ་རྒྱབ་ལབ་ཡ་བྱ། ཨེ་འདྲ་འདྲ་བོ་ད་ཏིས་ཏིས་བྱུང་གི་འདུག་ར། ཁྱེད་རང་ག་རེ་བསམ་གི་འདུག་རེད་རེད། ང་ནི་འགྱུར་བ་ཤུགས་ཆེན་པོ་མཐོང་གི་འདུག་ར། ད་ག་ལབ་དགོས་རེད། ཆང་ས་མ་རྒྱག་པའི་སྤུ་གུ་མེད་པའི་སྔོན་ལ་ད་ག་རེ་ཡིན་ནའི་ཅིག་ཕར་ཚུར་འགྲིག་འགྲོ་ཡ་འགྲོ་རྒྱུ་ར། སྣང་བ་མེད་པ་དང་ཅིག་ནོར་འཁྲུལ་འགྲོ་ཤོར་ནི་བི། ཨ་ནི་ད་སྤུ་གུ་ཡོད་དུས་ཙམ་པ་ཨ་ནི་འགན་མང་པོ་སླེབས། ཨ་ནི་སི་ཊེ་རེ་སི་དུ་ཚང་མ་མང་འགྲོ་ར། ཨ་ནི་ཚང་མ་ག་རེ་བྱས་ནས་སྤུ་གུ་དང་འབྲེལ་བ་ཡོད་རྒྱུ་འདྲ་ཆགས་འགྲོ་འདུག་ར། ལས་ཀ་ཅིག་བྱས་ནས་སྤུ་གུ་ལ་འཐུས་ཤོར་འགྲོ་གི་རེད་བསམ་ཅིག་ཡོད་ར། འོ་འདི་ཨ་ནི་ནམ་རྒྱུན་སྔོན་མ་དང་ནོར་འཁྲུལ་ཡོད་དུས་ཚོད་ནོར་འཁྲུལ་འདྲ་མཐོང་མ་རེད། སྤུ་གུ་མེད་དུས་ཙམ་པ་ད་སོ་སོ་རང་རང་ར། ཅིག་ཨ་ནི་ཨེ་འདྲ་ཨེ་འདྲ་འགྲོ་བཞག་གི་ར། འདི་ཕར་ཚུར་ཉི་མ་གཅིག་ཏིས་རླུང་འགྲོ་བསྟན་ཡང་སང་ཉིན་རང་བྱོན། ཨ་ནི་ད་སྤུ་གུ་ཡོད་དུས་སྤུ་གུ་ལ་བསམ་བློ་བཏང་དགོས་ར། འོ་བྱས་ནས་ཨ་ནི་འོ་ནོར་འཁྲུལ་ཅིག་ཤོར་ན་ནོར་འཁྲུལ་འདི་ང་ལ་ནོར་འཁྲུལ་འདུག་ལབ་ནས་ཅིག་རྐང་བཙུགས་ནས་སྟོན་ཡ་བྱ། ཁྱེད་རང་ནོར་འཁྲུལ་འདི་ཨ་ནི་སྤུ་གུ་ལ་བརྡབ་གསིག་འདི་ཤོར་གི་རེད་ལབ་ནས། ཨ་ནི་ད་མི་གསུམ་པ་ཞིག་ཡོད་ར། འོ་འདི་གི་ད་འོ་འདི་རེད་ཤག་ད་འགྱུར་བ་འགྲོ་དེ། རེད་རེད། ད་ག་རང་རེད། ད་འདི་ནི་རྣམ་པ་ཚོ་གཉིས་ཀྱི་ཅིག་གི་འགྲམ་ནས་ཡང་སྦྱང་ཡ་དེ་འདྲ་མང་པོ་འདུག་ད་རོ། ང་ཚོ་ཅིག་གི་ཅིག་བཟའ་ཚང་ཡིན་ན་རེད། དགའ་བོ་དགའ་མོ་ཡིན་ན་རེད། སྤུ་གུ་ཅིག་གི་བྱུང་ཚར་བའི་རྗེས་ལ་ཡང་གནས་སྟངས་ཏིས་ཅིག་ལོགས་ཀ་ཆགས་ཀྱི་རེད་རོ། ཡིན་ནའི་ལས་ཡང་ང་རང་ང་ད་ང་ལ་ད་ད་ལྟ་ངས་ད་ད་ལྟ་རྫིག་པོ་བཤད་ཀྱི་ད་ང་ཚོ་ལ་སྤུ་གུ་ཡོད་མ་རེད་བ། ད་ཡང་སྤུ་གུ་སྐྱེས་ཚར་རྗེས་ལ་ཡང་སི་ཅུ་ཨེ་ཤན་ལོགས་ཀ་ཆགས་འགྲོ་གི་ད་རང་བཞིན་གྱི་འདི་ཡང་རེད་ཤག་རོ། ལགས་སོ། འདི་གི་རྗེས་ལ་དྲི་བ་གཅིག་ད་ལྟ་འདི་ཡང་ཏིས་ཅིག་གནད་འགག་ཆགས་ཀྱི་འདུག་རོ། དྲི་བ་འདི་ཡིན། ད་ལྟ་གལ་སྲིད་རྣམ་པ་ཚོ་གཉིས་ལ་རྫུ་འཕྲུལ་ཡོད་ན། མེ་ཇིག་འདྲ་བོ་ཅིག་ཡོད་པ་ཡིན་ན། ཁྱོད་རང་གི་པར་ཊ་ནར་ལ་ད་གཅིག་གི་འགྱུར་བ་གཅིག་བཏང་ཡ་གི་ཁྱོད་རང་འགྱུར་བ་གཅིག་བཏང་ཡ་ཡོད་རེད་ད། འགྱུར་བ་གཅིག་བཏང་ཡ་གི་ཁྱོད་རང་ལ་དམིགས་བསལ་གྱི་གོ་སྐབས་འདྲ་བོ་ད་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཁྱོད་རང་གིས་ག་རེ་བཏང་ས་རེད་ད། ད་ཡིན་གཅིག་མིན་གཅིག་འགྱུར་བ་བཏང་དགོས་ཡ་ཆགས་ཡོད་མ་རེད། ཤེས་རབ་ཀྱིས་ལབ་ཡ་རེད། ངས་ལབ་ཡ་རེད། ཤེས་རབ་ཀྱིས་ག་རེ་འགྱུར་བ་བཏང་ངེས་འགྲོ་གི་ཡོད་ངས་ཧ་གོ་གི་ཡོད་ལབ་ཡ། ང་ལ་མེ་ཇིག་བྱས་ད་ཚེ་བརྟན་ཁ་ལག་བཟོས་ཤེས་ངོ་མ་ར། བཟོས་ཤེས་ངོ་མ་ལ་ནས་ཏིས་ཏིས་བཟོས་ཤེས་ངོ་། མོག་མོག་བཟོས་ཤེས་ངོ་རེད། ཅོ་མིན་བཟོས་ཤེས་ངོ་ར། ཨ་ནི་རེད་ད་ད་ཨེ་འདྲ་མི་གཞན་པ་བཟོས་ཤེས་མ་རེད། འོ་ཕྱིན་ནས་ང་ཚེ་བརྟན་ལ་ཁ་ལག་བཟོས་ཏེ་ཤེས་འོ་བཟོས་ས་རེད། གཞན་པ་ད་ག་འགྱུར་བ་བཏང་མི་འདུག་ང་རང་ཡིན་ན་རོ། ཨ་ནི་ཤེས་རབ་ཡང་ཏིས་ཅིག་ག་ལབ་དགོས་རེད། མོ་རང་ཨིན་ཊྲོ་ཝར་ཊི་ཡོད། མོ་རང་ཡ་ཅིག་སོ་སོ་རང་གི་འཛམ་བུ་གླིང་འདི་བུ་འཛུལ་བསྡད་ཇོ། ང་ཏིས་ཅིག་མ་ག་ལབ་དགོས་རེད། མོ་ལ་ཏིས་ཅིག་ཨེག་སི་ཊྲོ་ཝར་ཊི་འདྲ་བོ་བཟོས་ས་རེད་བ། སོ་ཤལ་བྱེད་ར། ཨ་ནི་ག་ལབ་དགོས་རེད། མི་མཉམ་དུ་མི་དང་སྤུན་ཀྱག་ཡིན་ན་རེད། ད་གྲོགས་པོ་གྲོགས་མོ་ཡིན་ན་རེད། ཚང་མ་མཉམ་དུ་ཅིག་འབྲེལ་བ་མང་ཙམ་བྱེད་ཇོ། དེ་མོ་ཤེས་རབ་ག་འདྲ་ཡོད་ལབ་ན། སོ་སོ་རང་གི་ད་སྤུ་གུ་དང་སོ་སོ་གི་ཕེ་མི་ལི་གི་སྦུག་ལ་འཛུལ་བསྡད་ཇོ། འོ་དེ་ལྟར་ང་འགྱུར་བ་བཏང་ངེས་འགྲོ་སར་ངས་མེ་ཇིག་བྱས་ནས་ཡ། རེད་རེད། ད་ད་ལྟ་ཚེ་བརྟན་ལགས་ཀྱིས་ལབ་ཡ་དེ་རེད། ཚེ་བརྟན་ལགས་ཀྱིས་མེ་ཇིག་ཏིས་ཅིག་ད་ལྟ་འགྲོ་གི་རེད། ད་ད་རིང་འདིའི་བི་ཌི་ཡོ་གི་རྗེས་ལ་ཡང་རྣམ་པ་ཚོ་ཅིག་ངོ་མ་ཤེས་མཁན་ཡང་མང་པོ་ཞིག་སླེབས་འགྲོ་གི་རེད། ཨོ་ཏིས་ཅིག་ཡང་འདི་ཆགས་ཀྱི་རེད་ལབ་ཡ་ཅིག་རེད་རེད་རེད། ལགས་སོ། ལན་དཔེ་ཡག་པོ་བརྒྱབ་སོང་ར། འདི་གི་རྗེས་ལ་ད་ལྟ་དྲི་བ་གཅིག་འདི་ཡིན། ད་རྣམ་པ་ཚོ་ད་ལྟ་ཨ་ནི་ད་རྣམ་པ་ཚོ་གཉིས་དང་པོ་ཐེངས་མ་དང་པོ་གཅིག་གི་ད་ཕར་ཚུར་འབྲེལ་བ་ཆགས་ར། འབྲེལ་བ་ཆགས་རེད། ཨ་ནི་ཕར་ཚུར་ངོ་ཤེས་བྱས་རེད། འདི་ད་སྤུ་གུ་ད་ཁེ་གུ་བརྗོད་མ་རེད། ད་དེ་དུས་ཟླ་བ་གཅིག་དང་པོ་འདི་སྐབས་སུ་ལ་ཨ་ནི་དམིགས་བསལ་གྱི་ད་རྣམ་པ་ཚོ་ད་དགའ་བོ་ཆགས་ནས་ཟླ་བ་གཅིག་ལ་བར་བ་ཟླ་བ་གཅིག་གི་ནང་ལོགས་ཀྱི་འཚོ་བ་འདི་ད་ལྟ་ཏོག་ཙམ་ལབ་ཐུབ་ས་རེད། ག་འདྲས་འདྲ་བོ་གཅིག་གི་ག་ལ་བར་ད། དེ་དུས་ང་ཚོ་གཅིག་ཡོད་རེད་བ། ད་འཚོ་བ་མ་འདྲ་བ་ཅིག་ཡོད་རེད་བ། རྣམ་པ་ཚོ་དུས་ཚོད་ལ་ཡང་གཅིག་གི་དམིགས་བསལ་གྱི་ཡང་གཅིག་བྱུང་གི་ཡོད་རེད་བ། ད་ཡང་ཟླ་བ་གཅིག་འདི་གི་ནང་ལོགས་ལ་ཡང་དམིགས་བསལ་གྱི་གཅིག་དེ་འདྲས་དེ་རིགས་ཡོད་ན། ཡ་ཡ། ང་ནི་དྲི་བ་གསུམ་གྱི་ལས་བྱ། ད་རྒྱུན་རིང་པོ་ཉན་ལེ་རེད། ད་ང་ཚོ་ད་འདི་ཐོག་ལ་ད་གས། ང་ནི་འཚོ་བ་ཨེ་འདྲ་གས་དྲན་མི་འདུག་ང་རང་འདིར་ཡུ་རོབ་ལ་དང་པོ་སླེབས་དུས་ཀྱི་ཅིག་ཡོད་ར། ཡུ་རོབ་ཀྱི་ཁོར་ཡུག་འདི་ང་དྲན་པ་དཔེ་ཡག་པོ་གསོས་འདུག་ཡོད་ར། རྒྱ་གར་ལ་ང་ཚོ་ཅིག་རླུང་དུ་གཙང་མ་ཞེ་དྲག་ཡོད་མ་ར། ཨ་ནི་ཅིག་ཡུ་རོབ་ལ་དང་པོ་སླེབས་དུས་ང་རླུང་གཙང་མ་དེ་དཔེ་ཚོར་བ་སླེབས་ས། ཕྱི་ལོགས་ལ་ཞོགས་ཀས་ཡར་ལངས་ནས་སོ་སོ་ཅིག་འགྲོ་དུས་ཙམ་པ་རླུང་དཔེ་གཙང་མ་དབུགས་བཏང་དུས་དཔེ་གཙང་མ་འདྲ་བོ་ཅིག་དེ་འདི་བྱེད་འདུག་འོ་དེ་ཚོར་བ་ཤུགས་ཆེན་པོ་ཞིག་སླེབས། ང་ག་དུས་ཡིན་ནའི་འོ་དེ་དྲན་པ་གསོས་བསྡད་འདུག་ཅིག་ང་ནི་འགྲོ་བསྡད་དུས་ཡིན་ནའི་རླུང་གཙང་མ་སླེབས་ཀྱི་འགྲོ་ཅོ་ར། དང་པོ་དེ་སླེབས་དུས་ང་ཚོ་ཝོག་འགྲོ་འགྲོ་བྱེད་འོ་ར་དེ་དུས། འོན་ཏེ་ད་འདི་དེང་སང་རླུང་གཙང་མ་དེ་སླེབས་མི་འདུག་ད་མང་པོ་བསྡད་དེ་ར་ད་འདི་གི་འདི་ཆགས་ཡིན་ཟེར་ར། ད་རྦད་གོམས་ནས་འགྲོ། ད་འདི་ག་ལ་ཕར་ཕྱི་ལོགས་དུ་བ་འགྲོ་ཡོད་མ་ར་རྒྱ་གར་ད་དུ་ད་འོན་ཏེ་ད་ཁྱད་པར་གང་ཧ་གོ་མི་འདུག་སྔོན་མ་དང་པོ་སླེབས་དུས་འོན་ཏེ་ཁྱད་པར་ད་ལྟ་ཤུགས་ཆེན་པོ་ཧ་གོ་དྲི་བ་དེ་ང་རང་གཉིས་གང་རེད། རེད་ཤག་ང་རང་གཉིས་འདི་ཧ་གོ་མི་འདུག་མེད་ང་འོན་ཏེ་ད་རྒྱུན་རིང་པོ་འགྲོ་ར་ད་འདི། ད་སྔོན་མ་འོན་ཏེ་འགྲོ་མཐོང་གི་འདུག་ང་རང་ང་རང་། རེད་རེད། ད་འདི་ད་རེད་རེད་ཁག་མི་འདུག་ད་ད་ཤེས་རབ་ལགས་ཀྱིས་ལབ་ཡ་དེ་ད་ག་རང་རེད། ཨ་ནི་ཅིག་གི་དང་པོ་གི་འཚོ་བ་དེ་ད་ཅིག་ག་ལ་བར་ད་ཝོག་འགྲོ་དུས་སྐབས་སུ་ལ་ཡང་དེ་ཚོ་ཡང་དྲན་ཤེས་ཏིས་ཏིས་རོ། ང་ཚོ་ཝོག་འགྲོ་དུས་ད་ཕྱི་ལོགས་ཀྱི་རླུང་བུ་དང་དེ་ཚོ་དེ་ཡང་ཅིག་ཡང་ལོགས་ཀ་ཅིག་རེད་བསམ་གྱི་འདུག་ར། ད་འདི་གི་རྗེས་ལ་ང་དྲི་བ་ཅིག་མ་བསྐུར་སྔོན་ནས་རྣམ་པ་ཚོ་ད་ལྟ་ཁོ་རང་ཚོ་ཡུ་ཊུབ་ཆེ་ནལ་དེ་ད་ལྟ་Tibetan Family in Belgium ད་ང་རང་འགྲོ་ཆ་བཞག་པ་ཡིན་ན་ཁོ་རང་ཚོ་གི་ལྟད་མོ་ད་ལྟ་ད་བཟོ་རྒྱུ་མང་ཆེ་བ་ཅིག་ངས་ལྟ་གི་ཡོད། འདིའི་ནང་ལོགས་ནས་ང་རང་དགའ་ཤོས་ད་ལྟ་ཚེ་བརྟན་ལགས་འདྲ་བོ་ཆ་བཞག་ན་ཨ་ནི་ཞིང་ཁའི་ནང་ལོགས་ལ་གི་ཅིག་གི་བཏབ་ཡ་ད་ཅིག་གི་འདྲ་མི་འདྲ་འདི་ཁོ་རང་རང་བཞིན་གྱི་དགའ་བོ་འདུག་ར། མ་རེད་ཚེ་བརྟན་ལགས། ཨོ་རེད་རེད། དགའ་བོ་ཡོད། ཨོ་ཚལ་བཏབ་ཡ་དེ་ཚོ་དགའ་བོ་ཡོད། ཡིན་ནའི་ད་དཀའ་ལས་ཞེ་པོ་འདུག་ལབ་ཡ་ཅོ། དཀའ་ལས་ཀྱི་རྗེས་ལ་ཡང་འབྲས་བུ་རག་ཡོད་ར་ཡང་སྐྱིད་པོ་འདྲ་བོ་ཞིག་མི་འདུག་འབྲས་བུ་དེ་ད་འབྲས་བུ་དེ་ཐོན་ཡ་དོན་དག་ད་ང་ཚོ་དེ་དཀའ་ལས་དེ་རྒྱག་དགོས་ར། རྗེས་ལ་དེ་ཨ་ནི་འདི་ག་ལ་བར་ད་སོ་སོ་པའི་ད་ཚལ་ཞིང་པོ་ལ་འཛུལ་བྱས་ཆུ་ཚོད་4-5་བསྡད་ན་པའི་ར་ཐང་ཆད་ཀྱི་མི་འདུག་ལས་ཀ་ལ་འགྲོ། ལས་ཀ་ནི་ལས་ཀ་ཆུ་ཚོད་8-9་རོ། དེ་ནས་མར་ཡོང་ཚལ་ཞིང་པོ་ལ་ཆུ་ཚོད་4་འཛུལ་བསྡད་ན་པའི་ད་འདོད་ཐང་ཆད་ཀྱི་མི་འདུག་ལབ་ཡ་ཅིག་ཨ། དེ་ནས་ཤེས་རབ་ཀྱིས་མཚམས་མཚམས་ང་ལ་སྐད་བཏང་གི་ད་ནང་ལོགས་ཤོག་ཆུ་ཚོད་9་པ་ཟིན་འགྲོ་འདུག་འགྲོ་ལབ་ཡ་ཅིག་ཨ། ཨ་ནི་གཞི་ནས་ཨ་རེད་རེད་ཨ་ནི་གཞི་ནས་མར་ནང་པོ་མར་འཛུལ་ལབ་ཡ་ཅིག་ཨ། ཨ་ནི་ཚལ་ཞིང་པོ་ལ་བསྡད་ཅིག་བཏབ། ཡང་ག་འདྲས། ག་ལ་བར་ད་དེ་ག་རེ་ར་ཅིག་བྱེད་འོ་འདུག་བསམ་བློ་འདྲ་བོ་བཏང་སོ་ལྷོད་ལྷོད་ཅིག་བྱས་ཅིག་ཨ། འོ་དེ་འདྲ་རེད། ད་ཡིན་ནའི་ད་ལྟ་ང་རང་སྦྱང་བའི་སྒང་ལ་ཡིན་ར། ཨ་ནི་སྦྱང་བཞིན་པའི་སྒང་ལ་ཡིན། ཨ་ནི་ང་རང་བསམ་གྱི་འདུག་ད་ཕིའུ་ཅར་ལ་ར་ད་ང་རང་གི་ཅིག་འདི་ཝེ་ཇི་ཊེ་བལ་ང་རང་གི་ཝེ་ཇི་ཊེ་བལ་གར་ཌེན་འདི་ད་སྒང་ལ་ངེད་ཀྱི་ད་ཅིག་ཡག་པོ་ཅིག་ང་རང་གི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། ཨ་ནི་འདི་འདྲའི་རེ་བ་ཡོད། ད་ལྟ་ད་ང་རང་སྦྱང་གི་ཡོད། ང་རང་ཁྱིམ་མཚེས་རྩ་ནས། ང་རང་ཁྱིམ་མཚེས་ཨིན་ཇི་འདྲ་ཡོད་རེད། ཁོ་རང་ཚོ་རྩ་ནས་སྦྱང་གི་ཡོད། འདྲ་ཁོ་རང་ཚོ་ག་འདྲ་བྱེད་ཀྱི་འདུག་འོ་དེ་འདྲ་ལྟ་ནས་ཅིག་བྱེད་ཐབས་ཤིག་བཏང་། ཨ་ནི་ཚེ་བརྟན་ལགས་ཀྱིས་ད་ལྟ་ང་ཚོ་ལྟད་མོ་ལྟ་མཁན་ལ་ཚལ་ཞིང་ནང་ལོགས་ལ་ད་ལྟ་ག་རེ་ག་རེ་བཏབ་ཡོད་ཅིག་ངོ་སྤྲོད་ཞིག་ཞུ་ཐུབ་རེད། ཨོ་ད་ད་ལྟ་ད་ཞེ་པོ་ཅིག་བཏབ་ཡོད་ད། དང་ཤོས་ལབ་ན་ར་ཛུ་ཀི་ནི་བཏབ་ཡོད་ར། ཨ་ནི་ཛུ་ཀི་ནི་འདི་ད་ག་ལབ་རེད། ཅིག་བཏབ་དགོས་ར། ཞེ་པོ་སྐྱེ་གི་རེད། ཨེ་འདྲ་ཛུ་ཀི་ནི་པི་ལན་ཊི་གཅིག་ལ་ཛུ་ཀི་ནི་40-50་འདྲ་སྐྱེ་ལེ་ར། ཨ་ནི་ཛུ་ཀི་ནི་གཉིས་བཏབ་ཡོད། དེ་ནས་ས་ལཌ་ཁ་ཤས་ཤིག་བཏབ་ཡོད། དེ་ནས་ནི་སི་པེ་ནིཤ་པ་པི་རི་ཀ་བཏབ་ཡོད་ར། འདི་ལ་དེ་ཀེབ་སི་ཀམ། ཨ་ནི་དེ་ནས་ནི་ངེད་ཀྱི་ཊོ་མེ་ཊོ་དཔེ་མང་པོ་བཏབ་ཡོད་ར། ཊོ་མེ་ཊོ་ཆེ་ཡ་དེ། ཨ་ནི་ཅེ་རི་ཊོ་མེ་ཊོ་ཆུང་བ་དེ་གསུམ་བཏབ་ཡོད། ཨ་ནི་དེ་ནས་ནི་ངེད་ཀྱི་ང་རང་གི་ཞིམ་ཤོས་སུའིས་ཅར་ཡིན་ར། ཨ་ནི་སུའིས་ཅར་འདི་ད་མང་པོ་དཔེ་བཏབ་ཡོད། ལཱ་སི་ཡར་ངེད་ཀྱི་དཔེ་མང་པོ་བཏབ་ཡིན། སྐྱེས་མ་སོང་། ད་ད་ལོ་ངེད་ཀྱི་སྐྱེ་གི་རེད་བསམ་ནས་ད་རེ་བ་བརྒྱབ་བསྡད་ཡོད་ར། ཨ་ནི་སུའིས་ཅར་དཔེ་མང་པོ་བཏབ་ཡོད། ཨ་ནི་ད་ར་ནང་བཞིན་ཞོག་ཁོག་དཔེ་མང་པོ་བཏབ་ཡོད་ར། ཨ་ནི་བིན་སི་བཏབ་ཡོད། ཨ་ནི་སྲན་མ་བཏབ་ཡོད། ཨ་ནི་དེ་ནས་ནི་ ཙོང་ལྟ་བུའི་ཨ་ནི་དྷ་ནི་ཡ། ཨ་ནི་ག་ལ་རེད། སི་ཊོ་བེ་རི། ཨ་ནི་ཅེ་རི། ཨོ་ད་མང་པོ་བརྗོད་ད་ད་འདྲས་ད་ལབ་ན་ལབ་ཚོད་མི་འདུག་ལབ་ཡ་བྱོས་ད་དེ་ནས་ནི་ཁ་ཤས་སྐད་ཡིག་འདུག་ཁ་ཤས་སྐད་ཡིན་ད་ལྟ་ལབ་རྒྱུ་དཔེ་ཅིག་སྐད་དེ་ཞིག་ད་ཡ་དེ་སུད་སི་ཤར་གཅིག་པུ་ཅིག་ད་ལྟ་སྐད་བཞིན་པ་གང་ལ་རེད། ད་འདིའི་ནང་ལོགས་ཀྱི་ཚེ་བརྟན་ལགས་ཀྱིས་ད་ལྟ་ཚལ་རིགས་མང་པོ་ཅིག་ངོ་སྤྲོད་བྱས་སོང་། ངས་མགོ་གཡུག་བསྡད་ཡོད་རེད་མ་གཏོགས་ང་ཚོ་གིས་ད་རྒྱ་གར་ནང་ཞོག་ཁོག་ཧ་གོ་གི་ཡོད། ད་ག་ནང་བཞིན་གྱི་མ་ཊར་ཧ་གོ་གི་ཡོད། ཊ་མ་ཊར་ཧ་གོ་གི་ཡོད། ད་ད་ལྟ་སུད་སི་ནང་གི་ཚིག་གེ་ཀུན་ཅིག་ཧ་གོ་གི་མེད། ད་ཡིན་ནའི་ད་མགོ་ཚོས་མཁན་ཡང་མང་པོ་ཡོད་རེད་བསམ་གྱི་འདུག་ར། རེད་རེད། སུད་སི་ཤར་ལབ་དེ་ལས་སླ་པོ་སྐད་རེད་སྐད་ད། འདི་ག་རེ་ཤིང་ཏོག་རེད་ཡིན་རྒྱུ་སུད་སི་ཤར་ལབ། འདི་རེད། པ་ལག་འགྲོ་ཕྱིར། ཚེ་ཡ་འདི་པ་ལག་འདི་བཟོས་ན་པ་ལག་འགྲོ་བཟོས། གྲང་ཚལ། ཨ་ནི་འདི་ག་ལ་བ་རེད་འདི། ལོ་གཉིས་ག་ཅིག་རེད། ད་ལོ་བཏབ་ན་ར་ལོ་གཉིས་རིང་ག་བསྡད་ཀྱི་རེད། ཨ་མ་ཡག་ག་ལ་ནི། དེ་ལོ་གཉིས་ཚལ་ཉོ་ག་འགྲོ་ད་ཤིང་ཏོག་ཉོ་ག་དེ་འདྲས་འགྲོ་གི་མི་འདུག་ཨ། སོ་སོ་ནང་ག་ཅིག་བཏབ་རྒྱུ་དེ་ཟ་གཅིག་ག་ལ་འདི་ཨོར་གེ་ནིག་རོ་ཚང་མ་སོ་སོ་རང་གིས་བཏབ་བཞག་རྒྱུ་རོ་སྨན་ད། དེང་སང་དུས་ཚོད་ལ་ད་དཔེར་ན་རྒྱ་གར་འགྲོ་ནང་ལ་དེ་འདྲས་ཤུགས་ཆེན་པོ་ཞུ་ཡོད་རེད། ང་ཚོ་གི་གཅིག་གི་ད་སི་ཛི་ནལ་ད་ད་ལྟའི་དུས་ཚོད་དེ་ལ་ང་ཚོ་ཏར་བུ་ཇ་ལབ་ཀྱི་ཡོད། ཏར་བུ་ཇ་ང་ཚོ་ཏར་བུ་ཇ་ཉོ་ག་འགྲོ་དུས་སྐབས་སུ་ཁོ་ཚོ་གི་མང་ཆེ་ལ་དེང་སང་ཁབ་འགྲོ་བརྒྱབ་ཨ་ནང་ལོགས་ལ་མངར་མོ་བཟོས་དམར་པོ་འགྲོ་བཟོས་གཅིག་གི་འདྲ་མི་འདྲ་བྱེད་ཀྱི་འདུག་ཨ། ད་འདི་ཚོ་ཡང་འཕྲོད་བསྟེན་ལ་དཔེ་བདེ་འདུག་ཨ། སོ་སོ་ནང་ག་ཅིག་ཡོད་ན་ད་ཡག་ཤོས་རོ། རེད། ཨ་ནི་ཏར་བུ་ཇ་དང་པམ་ཀིན་བི་བཏབ་ཡོད་ར། ད་སྐྱེ་གི་ཡོད་མེད་གང་ཤེས། པམ་ཀིན་ད་སྐྱེ་གི་རེད། ཏར་བུ་ཇ་ལཱ་སི་ཡར་བཏབ་ཡོད་ར། དེ་ཡག་པོ་ཆགས་མ་སོང་། ཆུང་ཆུང་ཅིག་མ་ཆགས་མ་སོང་། རེད་རེད། ད་ཡང་ས་ཆ་ད་ཁོ་རང་ཡང་གཅིག་ཡོད་ཀྱི་རེད་བ། ད་འདི་ག་ལ་ཡང་སློབ་སྦྱོང་ཅིག་ག་ལ་གང་འཚམ་ཅིག་བྱེད་དགོས་ཡོད་ཀྱི་རེད། ད་འདི་ཚོ་ས་ཆ་ག་ཚོད་དགོས་རེད། ཆུ་ག་ཚོད་དགོས་རེད། ཡང་གཅིག་གི་དྲོད་ག་ཚོད་དགོས་རེད། དེ་འདྲའི་ལྟ་ཡ་མང་པོ་ཞིག་འདུག་ཨ། ཨོ་ཁེ། འདི་གི་རྗེས་ལ་ད་ལྟ་དྲི་བ་ཁོ་རང་གི་འགྲོ་སྟངས་གཞི་བཟུང་དྲི་བ་མཐའ་མ་དེ་ཆགས་ཀྱི་འདུག་རྣམ་པ་ཚོ་གཉིས་ལ་ཨ་ནི་ད་རྣམ་པ་ཚོ་གཉིས་མཉམ་དུ་བསྡད་ཕྱིན་ད་ཕལ་ཆེར་ལོ་ག་ལ་གང་འཚམ་ཅིག་ཕྱིན་གྱི་འདུག་ཨ། འདི་གི་ཅིག་གི་ཉམས་མྱོང་ལ་ནི་མི་འདུག་ཨ་ནི་ད་ལྟའི་གི་ད་ང་ཚོ་གི་གཞོན་སྐྱེས་མང་པོ་ཅིག་ཡོད་རེད་བ། ད་ཀ་པལ་མང་པོ་ཡོད་རེད་བ། ད་གསར་པ་ཡོད་རེད། ལོ་གཅིག་འགྲོ་གི་ཡོད་རེད། ཟླ་བ་གཅིག་འགྲོ་གི་ཡོད་རེད། འདི་ཚོ་ལ་རྣམ་པ་ཚོ་གཉིས་ཀྱིས་ད་ཅིག་གི་ལམ་སྟོན་ལ་ནི་མི་འདུག་ཨ་ནི་ད་ག་ནང་བཞིན་གྱི་མེ་སེ་ཇི་དང་ཨ་ནི་ཡང་བསླབ་བྱ་དེ་འདྲའི་གལ་གཅིག་ཡོད་ན་ཨ་ནི་གསུང་རོགས་བྱེད། ཁྱེད་རང་ལ། ད་ག་རེ་ཞུ། ད་འདིར་བཞག་ག་ལ་བ་རེད། ད་ང་ཚོ་གཉིས་འགྲོ་བྱས་ན་ད་ནང་སེམས་སྤུ་གུ་ཡོད་ར། ད་དེང་སང་ད་བཟའ་ཚང་འདི་ད་ལྟ་སྤུ་གུ་ད་མེད་པ་གཞོན་སྐྱེས་མང་པོ་ཡོད་ར། ད་འདི་ཚོ་ལ་ད་ང་ཨ་མ་ཅིག་གི་ཆ་ནས་ད་ཅིག་ཡོད་ར། ག་ལ་སློབ་གསོ་མ་སོང་ནས་ཅིག་འདིར་བཞག་ད། སོ་སོ་སྤུ་གུ་གི་པཱ་ལགས་ཆགས་ཡ་ཡིན་ན་ལས་ཆོག་ང་དང་པོ་ཉིད་ལ་ཨེ་འདྲ་འགྲོ་ཞེས་ང་ཚོ་གཉིས་ཆང་ས་མ་རྒྱག་གོང་ལ་ད་ཅིག་བཟའ་ཚང་བར་ལ་རྙོག་དྲ་འགྲོ་ཅིག་བྱུང་ཡས་འཇོག་ར། དེ་ཚོ་རྐྱེན་དེ་ཚོ་ད་ཆུང་ཆུང་རེད། དེ་ཚོ་ཡོད་ར། ཨ་ནི་དེ་དུས་ཙམ་པ་ཅིག་བཟའ་ཚང་ཡག་པོ་ཡོང་ཡ་ལ་ཅིག་ཨན་ཌར་སི་ཊེན་ཌིང་དགོས་རེད། ཅིག་འོང་དེ་འདྲ་ལབ་དགོས་ར། བསམ་ཤེས་བྱེད་དགོས་རེད་ལ། ད་སྤུ་གུ་ཆགས་ཚར་བྱས་ལ་ད་ང་ནི་ཨེ་འདྲ་འགྲོ་མཐོང་སྲིད། བཟའ་ཚང་གི་ད་འདི་ཁག་ཁག་ཡོད་ར། ཕར་ཚུར་ཨ་ནི་དེ་དུས་ཙམ་པ་བཟའ་ཚང་གཉིས་ཆ་ཕར་ཚུར་བསམ་ཤེས་དཔེ་ཤུགས་ཆེན་པོ་བྱེད་འོ་འདུག་ར། འདི་མར་ཤ་དཔེ་ཆུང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 ་དེ་འདྲས་ཀྱི་ཡང་རྐྱེན་ཆེན་པོ་འཕྲད་ཡ་ཡོད་ར། ད་ལྟ་ངའི་ལ་ན་ཚི་མེ་ཇིག་ཅིག་ཡོད་ན་ཚེ་བརྟན་ཁ་ལག་བཟོ་ཡ་ལ་ས། འདི་དཔེ་ཧ་ལས་པ་གལ་ཆེན་པོ་ར། ང་ད་ཆང་ས་མ་རྒྱག་སྔོན་ལ་གལ་མཐོང་མ་རེད། ང་སྔོན་མ་ཚེ་བརྟན་ལ་འདི་ད་ག་ལ་ཚེ་བརྟན་ལ་སྐྱོན་ཅི་མཐོང་མི་འདུག་ཚེ་བརྟན་ཁ་ལག་བཟོ་ཡ་མ་ཤེས་གོ་དུས་ང་ག་དུས་བཟོས་ནས་ག་མི་འདུག་ར། ཨ་ནི་ད་སྤུ་གུ་ཆགས་ཚར་རྗེས་ལ་ད་སོ་སོ་མཚམས་མཚམས་ན་ཚ་ཡིན་ནའི་ཡོང་སྲིད་པ་རེད། སོ་སོ་ཉོབ་པའི་སྲིད། ཨ་ནི་ང་ཚོ་གཉིས་གཅིག་པོ་རང་རང་ཡིན་ན་ཁ་ལག་ཅིག་མདོར་བསྡུས་འགྲོ་ཅིག་ཟ་ནའི་འགྲིག་ར། ད་སྤུ་གུ་ཡོད་དུས་ནང་ལ་མདོར་བསྡུས་དེ་འདྲ་བྱེད་ཡ་ཡོད་མ་ར། སྤུ་གུ་ལ་དུས་ཚོད་ཏག་ཏག་ལ་སྤྲད་དགོས་རེད། འོང་ཕྱིན་ནི་དཔེ་གལ་ཆེན་པོ་རེད། ད་དེ་ཡོད་ར། བཟའ་ཚང་གཉིས་ཆ་ལོ་འདི་ཤེས་དགོས་ཡ་ཡོད་ར། དཔེ་ད་ཁེའུ་ཞུ་མེད་ནས་ད་དངོས་གནས་སོ་སོའི་སྤུ་གུ་ལ་ཅིག་དུས་ཚོད་ཏག་ཏག་སྤྲད་ཐུབ་ཡ་ཅིག་བཟོས་ཤེས་ཨེ་འདྲས་ཤེས་ཡ་གལ་ཆེན་པོ་རེད་ཤག་ད་ཆང་ས་སྤུ་གུ་མེད་པའི་སྒང་ལ་ད་ག་ཡོད་མ་རེད། དུས་ཚོད་འགྲིག་འགྲོ་གི་རེད་ར། ཨ་ནི་གཞན་པ་དེ་ཚོ་ད་ཕར་ཚུར་ད་སོ་སོ་མི་ཚེ་སྐྱེལ་ཡ་གི་ད་ཅིག་མི་ཚེ་ཅིག་ད་སོ་སོ་རྒྱུན་རིང་པོ་སྐྱེལ་ཡ་གི་ད་དངོས་གནས་ཁོ་རང་སེམས་ནང་ལ་འདི་ཡོད་ར། མི་ཅིག་ཡིད་ཆེས་ད་ཕར་ཚུར་འོ་འདི་ཡོད་པ་ཡིན་ན་ད་ཅིག་ཨན་ཌར་སི་ཊེན་ཌིང་ད་དེ་ཚོ་མཉམ་དུ་མཉམ་དུ་སླེབས་འགྲོ་གི་རེད་ར། ཚ་འཁྲུག་པ་ཏིས་ཏིས་ཤོར་བ་ཡིན་ནའི་རེད། ག་རེ་ཡིན་ནའི་འདིའི་སྒང་ལ་ཅིག་ཀོམ་པོ་རོ་མའིས་བྱེད་འོ་ཡིན་ནའི་རེད། ཡང་ཅིག་ག་རེ་ཡིན་ནའི་ད་འདི་ཚོ་ག་ལེ་ག་ལེ་སླེབས་འགྲོ་གི་རེད། འདི་སླེབས་འགྲོ་གི་རེད་བསམ་གི་འདུག་ ད་ག་ལ་ད་ང་འདི་ཡག་པོ་ལ་ཤེས་ཀྱི་འདུག་རོགས་པ་བྱེད་རོགས། ད་ཀྲོ་ཀྲོ་མེན་ཕར་ཚུར་སཔོར་ཊི་བྱས་ཤག་ཡོད་ར། འདི་ལས་འགན་ངའི་ཡིན། ཕར་ཕྱོགས་འདི་ལས་འགན་འདི་རེད། ཨེ་འདྲ་མ་ཡོང་བྱས་གཉིས་ཆ་ལོ་ཕར་ཚུར་ཡོད་ར། ཚེ་བརྟན་ཚེ་བརྟན་འདྲ་བོ་བྱས་ན་གར་ཌེན་ཚེ་བརྟན་གྱི་བདག་པོ་རྒྱག་ཤག་ར་ཡ། ཨ་ནི་ང་གར་ཌེན་ལ་ཁྱུག་ཁྱུག་མི་ཤེས། རོགས་པ་བྱེད་ཀྱི་མེད་ཨ་ཚེ་བརྟན་ལ། ཨ་ནི་མ་གིར་རོགས་པ་བྱེད་བསྡད་ན་ཡང་ནང་ལོགས་ལ་འཐུས་ཤོར་འགྲོ་གི་ར། ཨེ་འདྲ་ཕར་ཚུར་ཨན་ཌར་སི་ཊེན་ཌི་བྱེད་ཡ་ར་འདུག་ཚོ། འོན་འདི་འདྲ་འགྲོ་ད། འོན་ཕྱིན་ད་འོན་འདིར་ཤ་གཞོན་སྐྱེས་ཚོ་ལ། གཅིག་པ་རེད། ཨོ་གཅིག་པ་རེད། ཨོ་ད་མེན་ད་གཉིས་ཆ་གི་འདི་དགོས་རེད་ད། གཉིས་ཆ་གཅིག་གཅིག་ལ་རོགས་པ་ཡ་རོགས་པ་བྱེད་ཡ་ཅོ། ཕར་ཚུར་སཔོར་ཊི་བྱེད་རོགས། ད་ག་རང་། འོ་འདི་གལ་ཆེ་ཤོས་རེད་ད་མེན། ད་འདི་རེད་ད། ང་ལ་བསླབ་བྱ་ཡག་པོ་རག་སོང་བསམ་གྱི་འདུག་ར། ང་ཚོ་ད་ལྟ་སྤུ་གུ་ཡོད་མ་རེད་བ། ཨ་ནི་ཁ་ནས་ཅིག་ལབ་ཡ་ཨན་ཌར་སི་ཊེན་ཌིང་བྱེད་དགོས་རེད། ཕར་ཚུར་གཉིས་ཀས་རོགས་པ་བྱེད་དགོས་རེད། ཁ་ནས་ལབ་ཡ་ད་ལས་སླ་པོ་འདུག་རེད། ཡིན་ནའི་སྤུ་གུ་ཅིག་བྱུང་ཚར་བའི་རྗེས་ལ་ཨ་ནི་དངོས་གནས་ཡིག་ཚད་དངོས་གནས་ལབ་ཡོད་ར། ང་ཚོ་གི་ང་ཚོ་འཛིན་གྲྭ་12ཀྱི་བོར་ཌི་ཨེག་ཛམ་ལབ་ཡོད་ར། ད་དེ་ལ་ཐུག་བསྡད་འདུག་བསམ་གྱི་འདུག་ར། སྤུ་གུ་བྱུང་ཚར་བའི་རྗེས་ལ་ཨ་ནི་ཁྱོད་རང་ག་གམ་གྱི་བསམ་ཤེས་བྱེད་ཐུབ་འདུག་ཁྱོད་རང་ག་གམ་གྱི་ཕར་ཕྱོགས་ལ་ག་འདི་བྱེད་ཐུབ། འདི་ཡང་གནད་འགག་རེད་ཤག་འདི་ད་རིང་ཅིག་གི་ལེ་ཚན་འདི་གི་ནང་ལོགས་ལ་ཅིག་གི་གཟིགས་མོ་གཟིགས་མཁན་རྣམ་པ་ཚོ་ཚང་མ་ཨ་ནི་འདི་ཡང་གལ་ཆེན་པོ་ཞེ་པོ་མཐོང་སོང་ར། ངེད་ཀྱིས་ང་ཚོ་དགའ་བོ་དང་པོ་ཆགས་དུས་སྐབས་སུ་ང་ཚོ་ཕར་ཚུར་ཨན་ཌར་སི་ཊེན་ཌི་བྱེད། ད་གཉིས་ཀ་རང་རང་འགྲོ་རེད། ད་སྤུ་གུ་བྱུང་ཚར་བའི་རྗེས་ལ་ཨ་ནི་ཡང་ཅིག་གནས་སྟངས་རང་བཞིན་མེད་ལོགས་ཀ་ཅིག་ལམ་ཁ་ལོགས་ཀ་ཅིག་ཐོན་དུས་སྐབས་སུ་འདི་དུས་ཁྱོད་རང་གི་ག་གམ་ཅིག་གི་བསམ་ཤེས་བྱེད། ག་གམ་ཡིད་ཆེས་བྱེད། ག་གམ་ཅིག་ཁྱོད་རང་གི་རྒྱབ་སྐྱོར་བྱེད་ཐུབ་ཀྱི་དེ་ལ་ཨ་ནི་ཤུགས་ཆེན་པོ་ཞིག་རག་ལས་ཀྱི་འདུག་ར། ལགས་སོ། རྣམ་པ་ཚོ་གཉིས་ཨ་ནི་ཅིག་གི་དངོས་གནས་བསླབ་བྱ་ལབ་ནས་མི་འདུག་ཨ་ནི་ཅིག་གི་ད་ལྟ་གཞོན་སྐྱེས་རྣམ་པ་ཚོ་ལ་འདུག་སེ་ཡག་པོ་ཅིག་བྱུང་སོང་ར། ལགས་སོ། ད་གི་འདི་གི་རྗེས་ལ་ཨ་ནི་ང་ཚོ་གི་ད་དྲི་བ་འདི་ད་ག་རང་ཡིན་ར། འདིའི་རྗེས་ལ་ང་ཚོ་གི་ད་འདི་དྲི་བའི་གི་དྲི་བ་འདི་ཡིན། ད་དྲི་བ་འདི་ངས་སྤྱིར་བཏང་གི་འདི་མགོ་རྙོག་པོ་དེ་འདྲ་གང་ཡང་མེད། ང་ཚོ་གི་གཞས་པ་གཞས་མ་ང་ཚོ་བོད་པའི་ནང་ལོགས་ལ་གཞས་པ་གཞས་མ་མང་པོ་ཡོད་ར། ད་ཡང་གཞས་དེ་འདྲ་བཏང་དགོས་མ་རེད། ད་ཡང་ཤེས་རབ་ལམ་སང་འདི་ད་གཞས་བཏང་ལབ་ཀྱི་རེད་བསམ། གཞས་དེ་འདྲ་བཏང་ཡ་གང་ཡང་མ་རེད་ར། རྣམ་པ་ཚོ་གཉིས་དེ་འདྲ་བྱས་རེད། ད་ངེད་ཀྱི་གཞས་པ་ཡང་མིན་ན་གཞས་མ་གཅིག་གི་མིང་ལབ་ཀྱི་ར། མིང་ལབ་ཚར་རྗེས་ལ་རྣམ་པ་ཚོ་གཞས་པ་འདི་གི་མིང་གོ་བ་དང་ཁྱོད་རང་གི་ཀླད་པའི་ནང་ལོགས་ལ་ཚིག་དང་པོ་ག་རེ་སླེབས་ཀྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ངེད་ཀྱི་དཔེ་ཅིག་བཞག་པ་ཡིན་ན་ང་ཚོ་གི་ད་ལྟ་རྒྱ་གར་གྱི་གཞས་བཏང་མཁན་དཔེར་ན་ཨར་ཇིད་སིང་འདྲ་བོ་ལབ་པ་ཡིན་ན་ཁོ་གི་ཚིག་གོ་བ་དང་ཁྱོད་རང་གི་ཀླད་པའི་ནང་ལོགས་ལ་མིང་ཚིག་དང་པོ་ག་རེ་སླེབས་ཀྱི་འདུག་ཨ་ནི་ད་ཚིག་ག་རེ་ལབ་ནས་འགྲིག་གི་ཡོད་རེད། རོ་མན་ཊིག་ཡ་ཡ། འདུག་ག་ཨོ་འོ་དེ་འདྲས། འོ་དེ་འདྲས་འདྲ་བོ་ག་རེ་ལབ་ནས་འགྲིག་གི་ཡོད་རེད། ད་རྣམ་པ་ཚོ་གཉིས་ལན་སུས་ཀྱིས་རྒྱག་ནས་འགྲིག་ས་རེད། གཉིས་ཀ་མཉམ་དུ་ལན་ལོགས་ཀ་ལོགས་ཀ་ཡིན་སྲིད་པ་རེད། གཅིག་པ་ཡིན་སྲིད། འདི་ཁྱད་པར་ཅི་ཡང་མི་འདུག་ར། ཨོ་ཀེ། འགོ་བཙུགས་ད། དང་པོ་འདི་ལ། བསྟན་ཀུན། བསྟན་ཀུན། བསྟན་ཀུན་ཟེར། ཁྱོད་ཀྱིས་ང་ལ་བརྩེ་བ་ཡོད་ལབ་ནས་ལབ་ཡོད་མ་རེད། ར་དེ་རེད། ང་གཞས་འདི་ང་ཤེས་ཀྱི་མེད། དེང་སང་ཅིག་མང་པོ་ཅིག་དར་གི་འདུག་ཡང་སི་ཊར། བུ་དེ། བསྟན། བསྟན་ཀུན་དེ་གཞས་འདི་ང་ཚོ་གི་བརྩེ་བ་མ་ཤེས་མེད་ལབ་གཞས་བརྗོད་ཨ། དེ་དར་སོང་ཨ་ངི་མ། ཁོ་རང་ད་ལྟ་སུད་སི་ལ་བཞུགས་ཀྱི་ཡོད་རེད། སུད་སི་ལ། བསྟན་ཀུན། ཧན་སམ། ཁོ་ལ་ཁོ། འདིར་འོ་འདི་ད་ག་རང་ད་ག་རང་ད། འདི་གི་རྗེས་ལ་གཞས་པ་བསོད་ནམས་སྟོབས་ལྡན། བསོད་ནམས་སྟོབས་ལྡན། ཀིའུ་ཊི། ཀིའུ་ཊི་ཡ། ཡ། ཀིའུ་ཊི། འདིར། ཨོ་ཀེ། རེད། འདི་གི་རྗེས་ལ་ཀུན་གསལ། ཀུན་གསལ། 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 ཨིན་སི་པི་རེ་ཤན། ཨོ་ཀེ། རེད་རེད། འགྲིག་གོ། ཨོ་ཀེ། འདི་གི་རྗེས་ལ་ད་ལྟ་ང་ཚོའི་མང་གཞོན་སྐྱེས་ག་ཅིག་རེད། ཊི་ན་མི། ཊི་ན་མི། Best rapper. ཝ། འདི་ར། ར། རེ་པར་ར། Yeah. From Delhi. Yeah. ཨ་ནི་ཁྱོད་བེ་སི་ཊི་རེ་པར་ལབ་ན་ཀྲིབ་གཅིག་ལ་ག་རེ་ལབ་ཡིན། Oh my god. But ཀྲིབ་གཅིག་is ག་རེ། Female best rapper, best rapper ར། Yeah, yeah, you got me. ཏག་ཏག་རེད། ཉེ་ཨ་ཅི་བེ་སི་ཊི་རེ་པར་རེད། I know, I'm big fan of ཀྲིབ་གཅིག yeah. རེད། ལགས་སོ་ལགས་སོ་ལགས་སོ། ལགས་སོ། ཀྲིབ་གཅིག་ད་ལྟ་གཟིགས་ཀྱི་ཡོད་ན། ཁྱེད་རང་ཚོ་ལྟད་མོ་གཟིགས་ཀྱི་ཡོད་ན། ཁྱེད་རང་གི་ད་ཕེན་ཡོད་ན་མེད་ན་ཅིག་དེ་རིང་ལེ་ཚན་ནང་ལ་སྐད་བཏང་ཤག་ད་ལ་ཆ། རེད་རེད། ཨོ་ཀེ། འདི་གི་རྗེས་ལ་ཚེ་རིང་འགྱུར་མེད། ཚེ་རིང་འགྱུར་མེད་ད་ལྟ་ང་ཚོ་གི་ གཞས་མང་ཆེ་བ་སྲོལ་རྒྱུན་གཞས་འདྲ་བོ་དང་དེ་འདྲ་བཏང་གི་ཡོད་ཨ། ཨོ་ཁེ། མེད་ན་ག་མི་འདུག་ང་ཚོ་ནེག་སི་འགྲོ་གིན་ད། སྒྲོན་གསལ། སྒྲོན་གསལ། Is beautiful, yeah. Okay. རེད་རེད་རེད། ལགས་སོ། འདི་གི་རྗེས་ལ། ཨ་ནུ། ཨ་ནུ་རང་ལུགས། ཨ་ནུ། ཨ་ནུ། ཨ་ལ་སྤུན་ཨ་ནུ། སྤུན་ཨ་ནུ་ལ་གས། མ་རེད་མ་རེད། ང་ཚོ་ཕུར་གཞས་བཏང་གི་ཡོད་ཕུར། ཨོ་ལྷ་ས་ནས་བོད་ནས་ ཕུར། ཡོད། ཨོ་ཨོ། ཁ་ལ་བར་ད། ཕུར། Very talented. ཨོ་ཁེ། ཨ་ནི་ངེད་ཀྱི་ད་ལྟ་དྲི་བ་འདི་ང་ཚོ་གི་ད་ཏིས་ང་ཚོ་དངོས་ནས་དྲི་བ་ཏིས་འཇུག་སྒོ་ཆེན་པོ་བསྐུར་རོ། ཨ་ནི་འདི་བ་དེ་ལ་ད་ང་ཚོ་དྲི་བ་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་རོ། ཨ་ནི་ད་ག་རང་ཡིན། ང་ཚོ་གི་ལེ་ཚན་ད་ལྟ་འདི་བརྒྱད་པ་དེ་ཆགས་ཀྱི་ཡོད་རོ། ཨ་ནི་ད་ག་རང་ཡིན། རྣམ་པ་ཚོ་ལ་མཐའ་མ་དེ་ལ་ཨ་ནི་གཟིགས་མོ་གཟིགས་མཁན་ཆ་ཚང་ལོ་ལ་ཨ་ནི་གཅིག་གི་ཚིག་གཅིག་ཡོད་ན་གསུང་རོགས་གནང་། ཁྱེད་ལ། ཁྱེད་ལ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 ། འདི་ལ་ལ་ཡ། ཁྱེད་རང་ཡག་པོ་ལ་ཡི་ད། ཨོ་ཁེ། ཨ་ནི་ད་ད་ལྟ་ག་ལ་བ་རེད། དང་ཤོས་རྒྱལ་མཚན་ལགས་ལ་ཐུགས་རྗེ་གནང་ལབ་ཡ་ཡིན་ར། ཨ་ནི་ང་རང་ཚོ་ཁྱེད་རང་གི་ཤོ་ལ་ཨིན་ཝའིཊ་བྱས་ལ་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལོ་ཨ་ནི་རྒྱལ་མཚན་ལགས་ལ་སཔོར་ཊི་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་ད་ག་རང་ནང་བཞིན་སཔོར་ཊི་བྱེད་རོགས་བྱེད་ལབ་ཡ་ཡིན་ར། ཨ་ནི་ཁོ་རང་གི་ད་ག་ལ་བ་རེད། ཁོ་རང་ག་ལ་བར་དཀའ་ལས་མང་པོ་རྒྱག་གི་འདུག་ར། དཀའ་ལས་རྒྱབ་པའི་ནང་བཞིན་གྱི་འབྲས་བུ་དེ་ཐོན་གི་འདུག་ར། འདི་མཐོང་གི་འདུག་ཚང་མ་གི། ཨ་ནི་མཉམ་དུ་ལ་གཞན་པ་ག་རེ་ལབ་ཀྱི་འདུག་ལབ་ན། ཨ་ནི་ད་ལྟ་ག་ལ་བ་རེད། ད་ཀོ་རོ་ན་དུས་ཚོད་དེ་ལ་ཨ་ནི་ཚང་མ་ལ་ལྕགས་པོ་བྱེད་ར། ད་ལྟ་ད་ང་ཚོ་གི་རུལ་དེ་ཚོ་ཡག་པོ་འཁྱེར་ར། ཨ་ནི་འདི་གི་ཨ་ནི་འདི་གི་པ་བས་ཨ་ནི་ང་ཚོ་ད་ག་ལ་བ་རེད། སེབ་བྱེད་བསྡད་ཡོད་ར། ཨ་ནི་ད་ག་རང་ནང་བཞིན་ཨ་ནི་ག་ལ་བ་ད་ད་ལྟ་མུ་མཐུད་ནས་ཨ་ནི་གཟབ་གཟབ་བྱེད་རོགས་གནང་ར། ཨ་ནི་ཚང་མ་ལོ་ཨ་ནི་ལྕགས་པོ་བྱེད། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་ཚང་མ་ལ་ལོ་སཔོར་ཊི་བྱེད་ལ་ཨ་ནི་ཐུགས་རྗེ་གནང་ལ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ད་རིང་ལེ་ཚན་བརྒྱད་པ་དེ་ང་ཚོ་ད་ག་རང་མཚམས་བཞག་ཡ་ཡིན། མཚམས་མ་བཞག་གོང་ལ་རྣམ་པ་ཚོ་ད་ལྟ་མུ་མཐུད་ནས་གཟིགས་ཀྱི་ཡོད་པ་ཡིན་ན། ཁོ་རང་ཚོ་ད་ལྟ་ཡུ་ཊུབ་ཆེ་ནལ་འདི་ད་ལྟ་Tibetan Family in Belgium རེད། ཨ་ནི་ཡིན་གཅིག་མིན་གཅིག་ཚོགས་ཞུགས་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ལགས་སོ། ཨ་ནི་ད་ག་རང་ཡིན། རྣམ་པ་ཚོ་གཉིས་ངས་འདུག་སྐད་བཏང་བ་བྱས་འབྲེལ་བ་བྱས་ནས་ཨ་ནི་འདུག་ཟེར་ནས་ང་ལ་འདུག་ཡ་ལན་སྤྲད་བྱས་ནས་སླེབས་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། རྣམ་པ་ཚོ་གཉིས་ལྕགས་པོ་ཞུ་རོགས་བྱེད། ཐུགས་རྗེ་གནང་། ཐུགས་རྗེ་གནང་། Thank you very much. ལགས་སོ། ཨ་ནི་ད་དེ་རིང་གི་ང་ཚོ་གི་ལེ་ཚན་བརྒྱད་པ་འདི་ཨ་ནི་ད་ག་རང་མཚམས་བཞག་ཡ་བྱས། རྣམ་པ་ཚོ་ག་འདྲས་བྱུང་སོང་བས། ཡིན་གཅིག་མིན་གཅིག་སོ་སོ་གི་ཨ་ནི་ཚོར་བ་འདི་ཡིན་གཅིག་མིན་གཅིག་འོག་ལ་བྲིས་རོགས་བྱེད་རོགས། ཨ་ནི་རྗེས་མའི་ལེ་ཚན་ནང་ལོགས་ལ་ཨ་ནི་སུ་ཡང་སྐད་བཏང་དགོས་ཡོད་མེད་ཨ་ནི་མཉམ་དུ་ཨ་ནི་བསམ་ཚུལ་དང་བསམ་འཆར་ག་རེ་ཡོད་ནས་ཨ་ནི་བྲིས་རོགས་བྱེད་རོགས། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཨ་ནི་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ཡོད་ནས་སོ་སོ་ལྕགས་པོ་ཞུ་རོགས་བྱེད་ལབ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།